སོ། ད་དེ་ནས་ང་ཚོ་དཔལ་ནཱ་ལེནྡྲའི་ཨ་ནི་སྐད་འཕྲིན་ཚོགས་པའི་ཚོགས་གཙོ་མཆོག་གིས་དབུས་པའི་ཚོགས་མི་ཚང་མ་ལོག་ལ་ཨ་ནི་འཚམས་འདྲི་དང་བཅས། དེ་རིང་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་བྱུང་རབས་ལོ་རྒྱུས་ཀྱི་ཁྲོད་ནས་འདིར་མ་ས་བཅད་གཉིས་ཙམ་ཞིག་ངོ་སྤྲོད་ཞུ་ཡ་ཡིན། ཡང་དགོངས་དག་ག་ཚོད་རེད་ད། ཕྱོགས་སྒྲིག་བྱེད་དགོས་ཀྱི་ཡོད། ཕྱི་ལོ། ཡང་དེ་ཡིན་དུས་ངོ་སྤྲོད་ཞུ་ཡ་རག་ས་མ་རེད། ད་དེ་རིང་གི་ང་ཚོའི་སློབ་ཚན་ཟེར་ནས་མི་འདུག་ངོ་སྤྲོད་ཞུ་ཡ་གི་ཚབ་དེ་དེ་རིང་འདིར་མ་ཉིན་གུང་སྡེ་ཚན་གཉིས་ཤིག་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡིན། ད་དེ་རིང་ངོ་སྤྲོད་ཞུ་ཡ་གི་སྡེ་ཚན་དང་པོ་དེ། ད་ལྟ་ཡིག་ཐོག་ནས་དཀར་ཆག་ཕུལ་ཡོད། དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པའི་ཨ་ནི་གྲངས་ཀ་ག་ཚོད་ཅིག་ཡོད་རེད། དགེ་འདུན་པའི་གྲུབ་ཆ་ག་རེ་ག་རེ་ཡོད་རེད། འོ་དེ་སྡེ་ཚན་དང་པོ་དེ་ངོ་སྤྲོད་ཞུ་བ་ཡིན། ད་དེའི་ཐོག་ལ་སྤྱི་ཡོངས་ང་ཚོ་ད་ལྟ་བོད་གངས་ཅན་གྱི་ལྗོངས་ཀྱི་མཁས་པ་རྫོང་སར་མཁྱེན་བརྩེ་འཇམ་དབྱངས་ཆོས་ཀྱི་བློ་གྲོས་མཆོག་གིས་མཛད་པའི་ད་ལྟ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་བསྟོད་པ་རབ་དགའི་དབྱངས་ཟེར་ཡ་དེ། ད་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་འདི་1893ལོ་ལ་འཁྲུངས་ནས་1959ལོ་ལ་དགོངས་པ་རྫོགས་པ་རེད། ད་ཁོ་རང་གིས་མཛད་པའི་ད་ལྟ་དཔལ་ནཱ་ལེནྡྲའི་བསྟོད་པ་རབ་དགའི་དབྱངས་ཟེར་དེའི་ནང་ལོགས་ནས་ད་སྤྱི་ཡོངས་ཀྱི་ང་ཚོ་བསྟོད་པ་ད་ལྟ་རབ་དགའི་དབྱངས་འདི་ད་ལྟ་ཆོས་ཀྱི་བློ་གྲོས་ཀྱི་བཀའ་འབུམ་པོད་ཐ་པ་དེའི་ཆོས་ཚན་22པ་ཨ་ནི་འཁྲུལ་པ་དཔེ་རིང་བྱས་ཤོག་གྲངས་དེ་དང་པོའི་རྒྱབ་ཤོག་ནས་མར་གསལ་བ་དེ་རེད། དེའི་ནང་ལོགས་ལ་ཨ་ནི་འཛམ་གླིང་མཛེས་པར་བྱེད་པའི་རྒྱན་རྣམས་དང་། རྨད་བྱུང་སློབ་དཔོན་ལ་སོགས་པཎྜི་ཏ། དཱ་ལིའི་ཞབས་སོགས་གྲུབ་པ་ཆེ་རྣམས་ཀྱིས། ཡོངས་སུ་བསྟེན་པའི་གནས་དེ་ལ་ཕྱག་འཚལ། འོ་གསུངས་པ་ནང་བཞིན་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པ་ང་ཚོ་གོང་དུ་ཞུས་པ་ནང་བཞིན་རེད། འཛམ་གླིང་མཛེས་པར་བྱེད་པའི་རྒྱན་དྲུག་དང་མཆོག་གཉིས། ཨ་ནི་རྨད་བྱུང་གི་སློབ་དཔོན་གཉིས་ལ་སོགས་པ། འོ་དེ་འདྲ་གི་ད་པཎྜི་ཏ་དང་དེ་ནང་བཞིན་གྱི་ལྷག་པར་དུ་ཨ་ནི་དཱ་ལིའི་ཞབས་སོགས་གྲུབ་པ་ཆེ་རྣམས་ཀྱིས་ཡོངས་སུ་བསྟེན་པ་གསུངས་པ་ནང་བཞིན་གྱི་གྲུབ་ཆེན་ས་ར་ཧ་འམ་ཡང་ན་མཚན་གཞན་ལ་ཡང་གྲུབ་ཆེན་དཱ་ལིའི་ཞེས་སོགས་བརྗོད་པའི་ད་དེ་ནས་མར་དབུས་པའི་ཨ་ནི་གྲུབ་ཆེན་80ལ་སོགས་པ་དེ་ཚོའི་འོ་ད་བཞུགས་སུ་གསོལ་སའི། འོ་བཞུགས་སའི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཆེན་པོ་འདི་ལ་ཕྱག་འཚལ་ལོ་ཟེར་བྱས་ད་བསྔགས་པ་མཛད་པ་ནང་བཞིན་ད་དེ་ལྟ་བུའི་རྒྱན་དྲུག་མཆོག་གཉིས་པཎ་གྲུབ་17། ཨ་ནི་རྨད་བྱུང་གི་སློབ་དཔོན་གཉིས། ཨ་ནི་ད་ལྟ་གྲུབ་ཆེན་80ལ་སོགས་པའི་ད་པཎ་གྲུབ་ཉི་ཟླ་དང་མཚུངས་པ་ཧ་ཅང་གི་གྲངས་མང་པོ་ཨ་ནི་སྙན་གྲགས་ཅན་དེ་ཚོའི་འབྱུང་ཁུངས་དེ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་འདི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་འདིའི་ཨ་ནི་དགེ་འདུན་པའི་ཞལ་གྲངས་ག་ཚོད་ཡོད་མེད་དེ་སྤྱི་ཡོངས་རྒྱ་ནག་གི་ད་ལྟ་སྡེ་སྣོད་འཛིན་པ་ཡི་ཅིན་ད་ཡི་ཅིན་དེ་སྤྱི་ལོ་635ནས་713བར་དུ་བྱོན་པ་དེ་རེད། ད་ཡི་ཅིན་རྒྱ་གར་འཕགས་པའི་ཡུལ་ལ་ཕེབས་ནས་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་སློབ་གཉེར་གནང་བའི་སྐབས་ཀྱི་རྒྱ་གར་ནས་རྒྱ་ནག་བར་གྱི་ཨ་ནི་ལམ་ཁ་དང་ལྷག་པར་དུ་རྒྱ་གར་གྱི་གནས་ཁག་ལ་ཡང་གནས་གཟིགས་ལ་ཕེབས་པའི་ཨ་ནི་ལམ་ཡིག་བྲིས་ཡོད་རེད། འོ་ད་ལམ་ཡིག་དེ་ད་ལྟ་རྒྱ་གར་ཡུལ་དུ་བྱོན་པའི་ཐང་གི་བཙུན་པ་གསུང་ཡ་དེ་རེད། ད་ཐང་གི་བཙུན་པ་དེ་ང་ཚོ་པར་མ་དེ་ད་ལྟ་བོད་ཀྱི་དཔེ་མཛོད་ཁང་ནས་2010ལོ་ལ་པར་སྐྲུན་ཞུས་པའི་ཨ་ནི་ཤོག་གྲངས་105ནས་113བར་དུ་འོ་གསལ་བ་དེ་ནི་མང་བྱས་ནས་ཞུ་གི་ཡིན། དེ་ཡིན་དུས་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པའི་ནང་ལོགས་ལ་སྤྱི་ཡོངས་དགེ་འདུན་པ་3500ལྷག་འོ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་གྱི་ཞལ་གྲངས་འདི་ལ་ཡང་ཨ་ནི་3500ཡོད་པ་བྱས། ཨ་ནི་དགོན་པའི་འཁྲིས་ལ་ཡང་ད་དགོན་པའི་ང་ཚོ་སྦྱིན་བདག་བྱེད་མཁན་ལྷ་སྡེ་ཨ་ནི་གྲོང་ཚོ་201ལྷག་ཙམ་ཅིག་ཡོད་རེད། ཨ་ནི་གྲོང་ཚོ་དེ་ཚོ་མང་ཆེ་ཨ་ནི་ཐོག་མར་ཆོས་རྒྱལ་མྱ་ངན་མེད་ནས་བྱས་པ་བཅས་ཀྱི་ཨ་ནི་རྒྱ་གར་འཕགས་པའི་ཡུལ་གྱི་ནང་པའི་ང་ཚོ་ཆོས་རྒྱལ་རིམ་བྱོན་གྱི་ཨ་ནི་དགོན་པ་ལ་ཡང་ད་བསོད་སྙོམས་དང་མཆོད་པ་ཕུལ་ཡག་གི་ཆེད་དུ་འོ་དེ་འདྲ་གི་ཕུལ་བའི་ཨ་ནི་ལྷ་སྡེ་རྐྱང་རྐྱང་རེད། ས་དེའི་གྲོང་ཚོ་དེ་གི་འོ་དེ་གསལ་བཞག་དེ་ཡིན་དུས་ད་དེའི་ནང་ལོགས་ལ་གཙོ་བོ་སྐབས་དེ་དུས་བཙུན་པ་ཡི་ཅིན་ཕེབས་པའི་སྐབས་ལ་དགེ་འདུན་པ་3500། དགེ་འདུན་པའི་ཞལ་གྲངས་དེ་འདྲ་ཡོད་པ་ཅིག་གསུངས་བཞག་དེ་ནང་བཞིན་གྱི་ད་ལྟ་3500ཡོད་པ་གསུངས་པ་ནང་བཞིན་བྱས། ད་བོད་རྒྱ་ཚིག་མཛོད་ཆེན་མོའི་ནང་ལ་ཆ་བཞག་པ་ཡིན་ན་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ཨ་ནི་ད་ལྟ་ཟེར་དེའི་ཚིག་འགྲེལ་གྱི་མདོར་བསྡུས་དེའི་ནང་ལོགས་ལ་ཨ་ནི་སྔོན་མ་ད་ལྟ་རྒྱ་གར་མ་ག་དྷའི་རྒྱལ་ཁབ་ཀྱི་རྒྱལ་པོ་རྒྱལ་བྱེད་ཀྱི་ཚལ་ན་ཡོད་པའི་དགོན་པ་གྲགས་ཅན་ཅིག་ད་དུས་རབས་ལྔ་པ་ནས་དུས་རབས་དྲུག་པའི་དུས་འགོ་བར་དུ་བཏབ་པའི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དེ། དེའི་ནང་ལོགས་ལ་ཡང་ཨ་ནི་དགོན་པ་ཁག་དགོན་ཆེན་བརྒྱད་ཡོད་རེད། དགེ་འདུན་ང་ཚོ་གཞི་དང་ཕྱེད་བྱས་བྱས་གཞི་ཕྱེད་གཉིས་བསྡོམས་པས་ཨ་ནི་དགེ་འདུན་ཞལ་གྲངས་1000ཙམ་ཞིག་རྒྱུན་དུ་ཨ་ནི་བཞུགས་ཡོད་རེད། ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་འདི་ལ་ཡང་ཨ་ནི་ཐེག་པ་ཆེ་ཆུང་དེ་ནང་བཞིན་རིག་བྱེད་ཚད་མ་སྒྲ་རིག་པ་གསོ་བ་རིག་པ་ལ་སོགས་པའི་ཨ་ནི་ང་ཚོ་བསླབ་གཞིའི་སློབ་ཚན་ལ་སོགས་པ་དེ་འདྲའི་བསླབ་པའི་གནས་ཡིན་པ་ཡིན་ཙང་རྒྱ་གར་ལ་ཡང་ཨ་ནི་སངས་རྒྱས་ཆོས་ལུགས་ཀྱི་ད་སློབ་གྲྭ་མཐོ་ཤོས་ཤིག་དེ་ཆགས་པ་རེད། ཨ་ནི་རྒྱ་ནག་གི་ཐང་རྒྱལ་རབས་སྐབས་ཀྱི་ད་ལྟ་ཐང་སན་བླ་མ་དང་ཨ་ནི་བཙུན་པ་དབྱི་ཅིན་ལ་སོགས་པ་དེ་ཚོས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་སློབ་གཉེར་ཁང་ལ་ཕེབས་བྱས་ཨ་ནི་ལོ་མང་པོའི་རིང་ག་ཨ་ནི་སློབ་གཉེར་གནང་བ་རེད། དུས་རབས་12པའི་དུས་མཇུག་ལ་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དེ་ཐུ་རུ་ཀའི་དམག་གིས་བསྣུབས་པ་རེད། ད་ཉེ་རབས་བཞི་ནས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་རྗེས་ཤུལ་ཨ་ནི་ས་འོག་ནས་བསྔོགས་པ་ཁག་ཅིག་ཨ་ནི་བཏོན་ཡོད་རེད། འོ་དེ་གསུངས་ཤག་དེ་ཡིན་དུས་ད་གང་ལྟར་དགེ་འདུན་གྱི་ཞལ་གྲངས་དེ་བོད་རྒྱ་ཚིག་མཛོད་ཆེན་མོ་བྱས་པ་ཡིན་ན་གཞི་ཕྱེད་གཉིས་བསྡོམས་པས་1000། འོ་དེ་འདྲ་ཡིན་དུས་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དགེ་འདུན་གཞི་ཕྱེད་གཉིས་བསྡོམས་པས་ཨ་ནི་1000ཙམ་ཞིག་རྒྱུན་དུ་བཞུགས་ཀྱི་ཡོད་པ་བྱས། ད་དེའི་ནང་ལོགས་ནས་ཨ་ནི་སློབ་དཔོན་དང་ནི་དགེ་རྒན་གྱི་ཐུགས་འགན་བཞེས་མཁན་པཎྜི་ཏ་ཨ་ ཨ་ནི་2000་ཙམ་ཡོད་པ་བྱས། ད་དེའི་ནང་ལོགས་ནས་དགེ་འདུན་པའི་གྲུབ་ཆ་ཟེར་ནས་མི་འདུག་ཡང་ན་སློབ་གཉེར་བའི་ཨ་ནི་གྲུབ་ཆའི་དབང་དུ་བཏང་བ་ཡིན་ན་སྤྱི་ཡོངས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་ཆེད་དུ་སློབ་གཉེར་བྱེད་མཁན་ཨ་ནི་པར་ཤི་ཡ་དང་རྒྱ་གར་རང་གི་མི་ཡིན་བྱས། དེའི་སྒང་ལ་ཡང་བོད་གངས་ཅན་གྱི་ལྗོངས་དང་ཨ་ནི་རྒྱ་ནག་དང་ད་ལྟ་སི་ཡམ་དེ་ནང་བཞིན་ཤྲི་ལང་ཀ་ཨ་ནི་ཇ་ཝ་ཉི་ཧོང་གྷི་རི་སི་ལ་སོགས་པ་འོ་དེ་འདྲས་ཀྱི་ཁྱིམ་མཚེས་རྒྱལ་ཁབ་མང་པོ་ཅིག་ནས་ད་ཡུལ་གྲུ་བརྩིས་པ་ཡིན་ན་ཕལ་ཆེར་ཡུལ་གྲུ་60་ཙམ་ཞིག་གསུངས་སྲིད་འདུག་འོ་དེ་འདྲས་ཅིག་ནས་ད་སློབ་ཕྲུག་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་སློབ་གཉེར་བྱེད་གར་ཡོང་གི་ཡོད་རེད། དེ་ནང་བཞིན་གྱི་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡོང་པའི་ཨ་ནི་དགེ་འདུན་པ་དང་ད་སློབ་གཉེར་བ་དེ་ཚོའི་སྦྱིན་བདག་དབང་དུ་བཏང་པ་ཡིན་ན་རྒྱ་གར་གྱི་རྒྱལ་པོ་མང་ཆེ་བ་དེ་ད་དེར་མ་རིམ་བྱོན་གྱི་ཨ་ནི་སློབ་གཉེར་གྱི་མཐུན་རྐྱེན་ཟེར་ནས་མི་འདུག་ད་འཚོ་བའི་མཐུན་རྐྱེན་སྦྱར་གྱི་ཡོད་པ་ཡིན་ཙང་སློབ་གཉེར་བ་དེ་ཚོ་ཡང་སྤྱི་ཡོངས་ཀྱི་སློབ་སྦྱོང་བྱེད་པའི་སྐབས་ལ། ཨ་ནི་སློབ་སྦྱོང་ཚང་མ་རིན་མེད་ཀྱི་ཐོག་ནས་སློབ་སྦྱོང་བྱེད་ཡག་གི་ཧ་ཅང་གི་གོ་སྐབས་བཟང་པོ་ཞིག་ཐོབ་ཀྱི་ཡོད་རེད། འོ་དེ་ལྟ་བུའི་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་སློབ་གཉེར་བའི་གྲུབ་ཆ་དེ་གོང་ལ་ཞུས་པ་ནང་བཞིན་རེད། ད་སྤྱི་ཡོངས་ང་ཚོ་རྒྱལ་ཁབ་དང་ཡུལ་གྲུ་མང་པོ་ཅིག་ནས་ཡོང་གི་ཡོད་པ་ཙམ་མ་ཟད་སྤྱི་ཡོངས་སློབ་གཉེར་བའི་ང་ཚོ་ཡང་གྲུབ་ཆ་ཕྱོགས་གཅིག་ནས་སྐྱ་སེར་དབང་དུ་བཏང་བ་ཡིན་ན་ཨ་ནི་སེར་མོ་བ་གཅིག་པུ་མ་ཡིན་པ། ཨ་ནི་ད་ག་ཚོད་ང་ཚོ་རབ་ཏུ་བྱུང་བའི་སློབ་གཉེར་ཁང་གཅིག་པུ་མ་ཡིན་པ་དེ་སློབ་གཉེར་བའི་ཁོངས་སུ་ཡང་རབ་ཏུ་མ་བྱུང་བའི་ཨ་ནི་སྐྱ་བོའི་རིགས་ཀྱི་ཡོད་པ་དེ་འདྲའི་གསུང་གི་ཡོད་རེད། དཔེ་ཆ་བཞག་པ་ཡིན་ན་དགེ་འདུན་ཆོས་འཕེལ་ལགས་ཀྱིས་མཛད་པའི་ད་ལྟ་གཏམ་རྒྱུད་གསེར་གྱི་ཐང་མ། ཨ་ནི་དགེ་འདུན་ཆོས་འཕེལ་ལགས་1903་ལོ་ལ་འཁྲུངས་ནས་1951་ལོ་ལ་དགོངས་པ་རྫོགས་པ་རེད། དགེ་འདུན་ཆོས་འཕེལ་ལགས་ཀྱིས་ད་ལྟ་ལྗགས་རྩོམ་གནང་བའི་གཏམ་རྒྱུད་གསེར་གྱི་ཐང་མ་གསུང་བའི་དེའི་དེབ་བདུན་མ་གཉིས་ཡོད་པའི་ནང་ནས་སྟོད་ཆ་དེ་རེད། བོད་ལྗོངས་བོད་ཡིག་དཔེ་རྙིང་དཔེ་སྐྲུན་ཁང་གིས་1990་ལོ་ལ་པར་སྐྲུན་གནང་བའི་ཤོག་གྲངས་333། འོ་དེའི་ནང་ལོགས་ལ་ད་ལྟ་ག་རེ་གསལ་འདུག་ལབ་པ་ཡིན་ན། ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་འདི་ལ་ཡང་ཨ་ནི་དགེ་འདུན་པ་ཁོ་ན་བཞུགས་པ་མ་རེད། ཨ་ནི་རབ་ཏུ་མ་བྱུང་བའི་ཨ་ནི་སློབ་མ་ཡི་གྲངས་མེད་པ་དེ་འདྲ་ཡོད་རེད། ཨ་ནི་སློབ་ཕྲུག་དེ་ཚོས་རིག་བྱེད་དང་གྲངས་ཅན་དང་སྤྱོད་པ་དང་རྩིས་དང་སྒྲ་ལ་སོགས་པ་གང་ལྟར་ཕྱི་རོལ་པའི་རིག་གནས་ཐམས་ཅད་སློབ་སྦྱོང་བྱེད་ས། ཨ་ནི་སྡེ་པ་18་ཀྱི་སྡེ་སྣོད་ཐམས་ཅད་ལ་ཡང་ཨ་ནི་སློབ་གཉེར་བྱེད་ཀྱི་ཡོད་རེད། འོ་དེ་འདྲ་གསུངས་སྲོལ་འདུག་ཞེས་དེ་གསུངས་ཤག་དེ་ཡིན་དུས་ད་ཡང་ང་ཚོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་འདི་ལ་ཡང་ཨ་ནི་ཕྱི་ནང་ཐམས་ཅད་ཀྱི་ད་རིག་པའི་གནས་ག་རེ་ཡིན་པ་ཡིན་ན་དེ་ལ་ཡང་ཨ་ནི་སྦྱང་ཡག་གི་མཐུན་རྐྱེན་ཡོད་པ་དང་གོ་སྐབས་ཡོད་པ་དང་ཨ་ནི་བསླབ་གཞི་དང་སློབ་ཡོན་ལ་སོགས་པ་ཆ་ཚང་སློབ་དེབ་ལ་སོགས་པ་ཡོད་པ་དེ་འདྲ་རེད། ཡིན་པ་ཡིན་ན་ད་གཙུག་ལག་སློབ་གཉེར་ཁང་འདི་ལ་ཡང་ཨ་ནི་ཐོག་མར་ང་ཚོ་ད་སློབ་ཕྲུག་ཨ་ནི་གསར་དུ་འཛུལ་ཞུགས་བྱེད་པའི་སྐབས་ལ་སློབ་གཉེར་བའི་ཁོངས་ལ་ཡང་ཕྱི་རོལ་པ་ཡོད་པའི་གསུང་སྲོལ་གཅིག་དང་ཨ་ནི་ཕྱི་རོལ་པ་མེད་པ་ནང་པ་ཁ་ཚང་ཡིན་པ་ད་སྐྱ་སེར་ག་རེ་ཡིན་པ་ནས་གང་ལྟར་ནང་པ་ཡིན་པ་གསུང་བ་གཅིག་དང་ཡང་ཕྱི་རོལ་པའི་རིགས་ཡོད་པ་གསུང་མཁན་ད་རིགས་གཉིས་ཡོང་གི་ཡོད་རེད། གསུང་སྟངས་འགའ་ཤས་བྱས་པ་ཡིན་ན་ང་ཚོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་འདི་ལ་ཡང་སློབ་གཉེར་བྱེད་མཁན་འདི་ལ་ཡང་ད་ནང་པ་མ་གཏོགས་ཨ་ནི་ཕྱི་རོལ་པའི་རིགས་དེ་ཚོ་འཛུལ་ཞུགས་བྱ་ས་ཡོད་མ་རེད་གསུང་སྟངས་གཅིག་དང་ཡང་འགའ་ཤས་ཀྱིས་ད་ཅི་གོང་ཞུས་པ་ནང་བཞིན་རེད། སློབ་གཉེར་བའི་ནང་ལོགས་ལ་ཨ་ནི་ཕྱི་རོལ་པའི་ཡོད་པ་དེ་འདྲས་གསུང་གི་ཡོད་རེད། ད་དེ་ཡོད་པའི་ཁུངས་ག་རེ་ཡོད་རེད་ཟེར་བའི་དུས། ཕྱི་ནང་གི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་བསླབ་གཞིའི་སློབ་ཚན་ནང་ལོགས་ལ་ཨ་ནི་ཕྱི་ནང་གཉིས་ཀ་གི་རིག་པའི་གནས་ལ་ཡང་ཨ་ནི་སྦྱང་ཡ་ཡོད་པ་དེ་གཅིག་རྒྱུ་མཚན་གཉིས་པ་དེ་དཔལ་ལྡན་ཟླ་བ་གྲགས་པ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་བཞུགས་པའི་ད་དེའི་རྣམ་ཐར་དང་འབྲེལ་བའི་ནང་ལོགས་ལ་དཔལ་ལྡན་ཟླ་བ་གྲགས་པས་ཨ་ནི་མདོ་ཡི་སེང་གེ་ལ་བརྟེན་ནས་དུར་གའི་དམག་བཟློག་པའི་རྣམ་ཐར་ཅིག་གསུང་གི་ཡོད་རེད། འོ་དེའི་སྐབས་ལ་ཨ་ནི་དཔལ་ལྡན་ཟླ་བ་གྲགས་པའི་སྐབས་དེ་དུས་ཨ་ནི་ནང་པ་དེ་ཚོས་ཨ་ནི་ནང་པའི་དཀོན་མཆོག་ལ་ཡང་གསོལ་བ་སྨོན་ལམ་བཏབ། ཨ་ནི་ཕྱི་རོལ་པ་དེ་ཚོས་སོ་སོ་སོའི་ཕྱི་རོལ་པའི་རང་རང་གི་ད་ལྷ་དབང་ཕྱུག་ལ་སོགས་པ་ཨ་ནི་དཀོན་མཆོག་ག་རེ་སྐྱབས་འགྲོ་གི་ཡོད་ན་འོ་དེ་ལ་ཡང་གསོལ་བ་བཏབ་གསུངས་བྱས། ཨ་ནི་མདོའི་སེང་གེའི་མགོ་ལ་ཡང་ད་ལྟ་རྒྱུག་པ་དབྱུག་པས་ཨ་ནི་ཐེངས་མ་གསུམ་གཞུས་བྱས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་གནོད་ཅིང་འཚེ་བ་བྱེད་མཁན་སྐབས་དེ་དུས་དུར་གའི་དམག་དེ་ཚོ་བཟློག་བྱས་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་ཚུར་འཇིགས་སྐུལ་བྱེད་ནས་ཟེར་ནས་མི་འདུག་འོ་ད་དམག་གི་ཉེན་ཁ་དེ་ལས་གྲོལ་བ་འོ་དེ་འདྲས་གསུང་གི་ཡོད་རེད། དེ་ཡིན་དུས་ད་དེའི་སྐབས་ལ་ཡང་ཨ་ནི་ཕྱི་རོལ་པ་སོ་སོ་སོ་དབང་ཕྱུག་ལ་སོགས་པ་དེ་ཚོ་ལ་ཡང་ཨ་ནི་སྐྱབས་སུ་འགྲོ་མཁན་ཕྱི་རོལ་པ་དེ་ཚོ་སོ་སོའི་སྐྱབས་གནས་ལ་ཡང་གསོལ་བ་བཏབ་ཟེར་ལབ་པ་དེའི་རྒྱུ་མཚན་ལ་བརྟེན་ནས་དཔལ་ནཱ་ལེནྡྲའི་ཨ་ནི་གཙུག་ལག་ཁང་གི་སློབ་གཉེར་བ་ཟེར་ནས་མི་འདུག་འོ་ད་དེ་འདྲའི་ནང་ལོགས་ལ་ཡང་ཕྱི་རོལ་པའི་སློབ་གཉེར་བ་དེ་འདྲའི་ཡོད་པ་དེ་རྒྱུ་མཚན་ལ་དྲངས་ནས་འགྲེལ་བཤད་ཅིག་སྐྱོན་གནང་གི་ཡོད་རེད། འོ་ད་གོང་ལ་ད་ལྟ་དཔལ་ལྡན་ཟླ་བ་གྲགས་པའི་རྣམ་ཐར་ལ་གསལ་བ་ནང་བཞིན་བྱས་ཕྱི་རོལ་པའི་ཨ་ནི་སློབ་གཉེར་བ་ཡོད་པའི་ཁུངས་དང་རྒྱུ་མཚན་ལ་ཡང་འགྲོ་གི་ཡོད་མེད་ཏོག་ཙམ་བཤད་ཁག་པོ་རེད་ཅིག་རེད། གང་ཡིན་ཟེར་ན་དཔལ་ལྡན་ཟླ་བ་གྲགས་པའི་རྣམ་ཐར་གཞི་བཞག་བྱས་པ་ཡིན་ན་དཔལ་ལྡན་ཟླ་བ་གྲགས་པ་ཐོག་མར་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཕེབས་པའི་སྐབས་ལ་ཨ་ནི་སློབ་གཉེར་ལ་ཡང་ཨ་ནི་བརྩོན་འགྲུས་ཞེ་དྲག་མ་བྱས་པ་ལེ་ལོའི་རྣམ་པ་འདྲ་པོ་བསྟན་ནས་བཞུགས་པའི་རྣམ་ཐར་ཅིག་ཡོད་རེད། འོ་དེའི་སྐབས་ལ་ཨ་ནི་དཔལ་ནཱ་ལེནྡྲའི་དགེ་འདུན་པ་དམངས་ཀྱིས་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ག་ཚོད་ད་དཔལ་ལྡན་ཟླ་བ་གྲགས་པ་དེ་ཐོག་མར་ཨ་ནི་ཕྱི་རོལ་མུ་སྟེགས་པའི་གྲུབ་མཐའ་ལ་ཧ་ཅང་གི་མཁས་པ་ཅིག་ཡིན་པས་གསུང་གི་ཡོད་རེད། ད་དུང་ཡང་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པའི་གྲལ་ལ་ཞུགས་ཚར་ནས་ཨ་ནི་ག་ཚོད་རེད་ཕྱི་རོལ་པའི་ཨ་ནི་ལྟ་བ་དོར་ཡོད་ས་མ་རེད། དེ་ཡིན་དུས་ད་དཔལ་ལྡན་ཟླ་བ་གྲགས་པས་ཨ་ནི་ནང་པའི་གསུང་རབ་ལ་སོགས་པ་དེ་ཚོ་ལ་ཡང་ཨ་ནི་ཐོས་བསམ་སློབ་གཉེར་བྱེད་ཀྱི་མི་འདུག་ད་ལེ་ལོ་ལ་སོགས་པ་དེ་འདྲས་བྱས་ནས་བཞུགས་ཀྱི་འདུག་དེ་ཡིན་དུས་དཔལ་ལྡན་ཟླ་བ་གྲགས་པ་དེ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པའི་ད་གནས་ནས་གྲལ་ནས་མར་རྒྱང་འཕེན་ད་གནས་དབྱུང་། འོ་ཕྱིར་འབུད་བྱེད་དགོས་ཀྱི་རེད་ཟེར་བའི་དེ་འདྲས་ཀྱི་ད་བསམ་ཚུལ་ཞུ་མཁན་བྱུང་བ་རེད། བསམ་ཚུལ་དེ་སྐབས་དེ་དུས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་མཁན་པོ་དེ་མཁན་པོ་ཟླ་བ་མགོན་པོ་རེད། ཟླ་བ་མགོན་པོས་དེ་འདྲས་ཀྱི་ཨ་ནི་བསམ་ཚུལ་ཞུ་མཁན་དང་རྣམ་པ་དེ་འདྲས་བསྟན་གྱི་ཡོད་པ་མཁྱེན་ནས། ཨ་ནི་དཔལ་ལྡན་ཟླ་བ་གྲགས་པ་དགེ་འདུན་གྱི་སྐབས་དེ་དུས་ད་ཞལ་ཏ་བ་ཟེར་ནས་མི་འདུག་ཡང་ན་ང་ཚོ་དགེ་འདུན་པའི་གཉེར་པ་ཟེར་དགོས་རེད། འོ་དེ་འདྲས་ལ་ཡང་བསྐོ་བཞག་གནང་བའི་འོ་དེ་འདྲས་ཀྱི་ལོ་རྒྱུས་གསུང་སྲོལ་ཡོད་རེད། དེ་འདྲ་ཡིན་དུས་དེ་ལ་བལྟས་པ་ཡིན་ན། དཔལ་ལྡན་ཟླ་བ་གྲགས་པ་རང་གི་ལོ་རྒྱུས་ཀྱི་རྣམ་ཐར་ལ་བལྟས་པ་ཡིན་ན། ཕལ་ཆེར་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པ་ཟེར་ནས་མི་འདུག་ཡང་ན་སློབ་གཉེར་བའི་གྲས་ལ་ཡང་ཨ་ནི་ཕྱི་རོལ་པ་ཕལ་ཆེར་འཛུལ་ཞུགས་ཆོག་གི་མེད་པ་དེ། དེ་ནས་གོ་ཐུབ་པའི་དང་མཁྱེན་ཐུབ་པའི་རབ་ཅིག་རེད། ཡང་དེ་ནང་བཞིན་གྱི་ཐང་སན་བླ་མ་ལམ་ཡིག་ནང་ལོགས་ལ་ཨ་ནི་སྤྱི་ཡོངས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ང་ཚོ་ད་སྐབས་དེ་དུས་དགེ་འདུན་པའི་ཁ་སོ་རེ་ཕྱག་ལེན་དང་དེ་འདྲས་བལྟས་པ་ཡིན་ན། སྤྱི་ཡོངས་ཀྱི་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དང་དེའི་གཡས་གཡོན་གྱི་གྲོང་ལ་སོགས་པ་དེ་ཚོའི་རྒྱ་ལམ་ལ་ཡང་ཨ་ནི་ནང་པའི་ཆོས་ལ་དད་པ་མི་བྱེད་པ་དང་ཀུན་སྤྱོད་མ་གཙང་བ་དང་། ཁ་སོ་རེ་ནང་པའི་གསུང་རབ་དེ་ཚོ་ལ་ཡང་ཐོས་བསམ་སློབ་གཉེར་མ་བྱས་པའི་ལེ་ལོ་བྱེད་མཁན་དེ་འདྲའི་འགའ་ཤས་བྱུང་བ་ཡིན་པ་ཡིན་ན། ཨ་ནི་དེའི་ང་ཚོ་ཕར་ཚུར་འགྲོ་བའི་སྐབས་ལ་ལམ་ཁ་ལ་ཨ་ནི་གྲིབ་ནག་ལ་རྦད་དེ་ཆད་པ་བཅད་ནས་ཕར་ཚུར་ངོ་ཚ་བབས་ཡ་ལ་སོགས་པ་དེ་འདྲའི་གི་ལམ་སྲོལ་དེ་འདྲ་ཡོད་པ་དེ་འདྲའི་གསུང་གི་འདུག་དེ་ཚོ་ལ་བལྟས་པ་ཡིན་ན་ཨ་ནི་ང་ཚོ་ག་ཚོད་རེད་ཅིག་མ་དད་པ་དང་ལྟ་བ་མི་གཙང་བ་ལ་སོགས་པ་དེ་ཚོ་ལ་ཡང་ང་ཚོ་སྤྱི་ཡོངས་ཀྱི་ད་ལྟ་ཆད་པའི་ལས་ཀྱི་ཐོག་ནས་ཚར་བཅད་ཀྱི་ཡོད་པ་ཡིན་ན། ཨ་ནི་ཕྱི་རོལ་པ་རང་གི་ལྟ་བ་འཛིན་མཁན་ཅིག་ང་ཚོ་རང་བཞིན་གྱི་རང་ག་ལ་ཡང་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་ཕལ་ཆེར་སྡོད་ཐུབ་ཐབས་མེད་པའི་བཟོ་ཅིག་ཤེས་ཐུབ་པ་ཅིག་རེད། དེ་ཡིན་དུས་ད་ཕྱི་རོལ་པ་དེ་ཚོ་ཡང་སྤྱི་ཡོངས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་ཨ་ནི་སློབ་གཉེར་ཁོངས་སུ་ཞུགས་ཆོག་གི་ཡོད་པ་ཡིན་ནའི་གང་ལྟར་མ་དད་པ་ལ་སོགས་པ་དེ་ཚོའི་ཆད་པའི་ལས་ག་ཚོད་ཞུགས་ཆོག་གི་ཡོད་པ་ཡིན་ན་ཨ་ནི་མ་དད་པའི་ཆད་པའི་ལས་བྱེད་དགོས་མེད་པའི་བཟོ་ཅིག་རེད། དེ་འདྲ་ཡིན་དུས། དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་སློབ་གཉེར་ཁང་འདིའི་སྤྱི་ཡོངས་ཀྱི་དགེ་འདུན་པའི་ལྟ་སྤྱོད་ཧ་ཅང་གཙང་མ་ཡིན་པ། ཨ་ནི་གཞི་རྒྱ་ཆེ་བའི་ད་སྤྱི་ཡོངས་ཀྱི་ང་ཚོ་ག་ཚོད་རེད་སློབ་ཕྲུག་གི་གྲུབ་ཆ་དེ་ནང་པ་ཁ་ཚང་གི་གཙུག་ལག་སློབ་གཉེར་ཁང་ཆེན་པོ་ཞིག་ཡིན་པ་ཕལ་ཆེར་ཤེས་ཐུབ་ཡ་བཟོ་ཅིག་རེད། འོ་དེ་ཡིན་དུས་ད་དེ་ལྟ་བུའི་ང་ཚོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་འདི་རྒྱ་གར་འཕགས་པའི་ཡུལ་གྱི་ཨ་ནི་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ད་དགོན་པ་མང་པོ་ཡོད་པའི་ནང་ལོགས་ནས། ཨ་ནི་དུས་ཡུན་རིང་ཤོས་དང་ཨ་ནི་དགེ་འདུན་པའི་ཞལ་གྲངས་བྱས་ནས་ཆ་བཞག་པ་ཡིན་ན་གཏོས་འཛོམས་ཆེ་ཤོས། འོ་དེ་འདྲ་ཆགས་བསྡད་ཡོད་རེད། དཔེ་ཆ་བཞག་པ་ཡིན་ན་རྒྱ་ནག་ཐང་རྒྱལ་རབས་ཀྱི་ཨ་ནི་རྒྱལ་རྒྱུད་ཀྱི་དུས་ལ་ཆ་བཞག་པ་ཡིན་ན་རྒྱ་གར་དུ་སློབ་སྦྱོང་བྱེད་མཁན་དང་གནས་སྐོར་ལ་ཕེབས་མཁན་གྱི་གྲས་ནས་དཔེར་ན་ཐང་སན་བླ་མ་རྒྱ་གར་འཕགས་པའི་ཡུལ་ལ་ཡང་སློབ་སྦྱོང་ལ་ཕེབས་པའི་སྐབས་ལ་ཨ་ནི་ནཱ་ལེནྡྲའི་གཙུག་ལག་སློབ་གཉེར་ཁང་ལ་ཡང་ཨ་ནི་རྒྱ་ནག་གི་ང་ཚོ་རྒྱ་རིགས་སློབ་སྦྱོང་བྱེད་མཁན་དགེ་འདུན་པ་ཞལ་གྲངས་དེ་སྤྱི་ཡོངས་ཀྱི་ག་ཚོད་ད་སྤྱི་ཡོངས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པ། 8500་ཙམ་ཡོད་པ་བྱས། ད་དེའི་ནང་ལོགས་ནས་ཨ་ནི་པཎྜི་ཏ་དང་དགེ་རྒན་ལ་སོགས་པ་1510་ཙམ་ཡོད་པའི་དེ་འདྲའི་གི་གནས་ཚུལ་གསུང་སྲོལ་བཀོད་ཡོད་རེད། ཡང་རྒྱ་ནག་གི་བཙུན་པ་དང་རྒྱ་གར་ལ་ཕེབས་མཁན་དང་རྒྱ་གར་ལ་ཕེབས་པ་དང་ལྷག་པར་དུ་ད་སློབ་གཉེར་དང་དེ་ནང་བཞིན་གནས་མཇལ་ལ་ཕེབས་མཁན་དེ་ཚོའི་སྐོར་བྲིས་པའི་ནང་ལོགས་ལ་ཆ་བཞག་པ་ཡིན་ན་ཐང་སན་བླ་མ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་ཨ་ནི་ཕེབས་པའི་སྐབས་ལ་དགེ་འདུན་པ་1000་ལྷག་ཡོད་ཚུལ། འོ་དེ་འདྲ་ཅིག་གསལ་བཞག་དེ་ཡིན་དུས་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པ་དེ་ཚོའི་ཞལ་གྲངས་ཆ་བཞག་པ་ཡིན་ན་མ་བསྡུས་པ་དེ་ཧེ་བག་ཆེན་པོ་ཡོད། ད་དེ་ཚོ་ལ་ཡང་གཞིས་དང་བྱེས་ལ་སོགས་པ་དེ་འདྲ་གི་དབྱེ་བ་ཕྱེ་དགོས་ཀྱི་ཡོད་པ། ཡང་ན་གཉུག་མ་གནས་པ་དང་གློ་བུར་ལྷགས་པ་དེ་འདྲ་གི་དབྱེ་བ་ཕྱེ་དགོས་ཀྱི་ཡོད་པ་དེ་འདྲའི་ཏོག་ཙམ་མང་པོ་ཡོད་ས་རེད། ད་གུང་ལོ་ཙཱ་བ་མགོན་པོ་སྐྱབས་ཀྱིས་ད་ལྟ་རྒྱ་ནག་ཆོས་འབྱུང་ནང་ལོགས་ཆ་བཞག་པ་ཡིན་ན། རྒྱ་ནག་ཆོས་འབྱུང་དེ་ད་དེ་རེད་བར་ས། སྤྱི་ཡོངས་ད་ལྟ་རྒྱ་ནག་ཆོས་འབྱུང་ནང་ལོགས་གསལ་བའི་ཐང་སན་གྱི་ལོ་རྒྱུས་ནང་ལ་ཡོད་རེད། དེ་ཡིན་དུས་ཐང་སན་ལོ་རྒྱུས་དེ་སྤྱི་ཡོངས་རྡ་རམ་ས་ལ་བོད་ཀྱི་དཔེ་མཛོད་ཁང་ནས་པར་སྐྲུན་བྱས་པའི་འོ་དེའི་ལམ་ཡིག་དེ་རེད། དེ་ཡིན་དུས་ད་ཐང་སན་བླ་མ་རྒྱ་གར་ལ་ཕེབས་པའི་སྐབས་ལ་ཨ་ནི་ནཱ་ལེནྡྲ་ལ་ཡང་སྤྱི་ཡོངས་ང་ཚོ་གྲྭ་ཚང་འདྲ་བ་དེ་གྲྭ་ཚང་ལྔ་ཡོད་པ། ཡང་འགའ་ཤས་ཀྱིས་དགོན་པ་བརྒྱད་གསུང་ཡ་འདྲ་བ་འདི་ཚོ་མ་འདྲ་ཡོང་གི་འདུག་འོ་ནང་གསེས་གྲྭ་ཚང་ལྔ་ཡོད་པ་བྱས། གྲྭ་ཚང་ལྔ་དེ་ལ་ཨ་ནི་དགེ་འདུན་4000་ལྷག་ཙམ་ཡོད་པ་དེ་འདྲའི་བྲིས་ཡོད་རེད། དེ་འདྲ་ཡིན་དུས་གོང་ལ་ཞུས་པའི་ཡང་གོང་དགེ་འདུན་པའི་ཞལ་གྲངས་དེ་ཚོ་དང་མ་བསྡུས་པ་ཅིག་ཡོང་དགོས་རེད། དེ་ད་དེ་ཚོའི་སྐབས་ལ་ང་ཚོ་སྤྱི་ཡོངས་ཀྱི་བསམ་གཞིག་བཏང་པ་ཡིན་ན། ཨ་ནི་རྒྱུན་དུ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་རྒྱུན་བཞུགས་གནང་མཁན་གྱི་དགེ་འདུན་པ་ཞལ་གྲངས་4000་ལྷག་བྱས། ཨ་ནི་ཕྱོགས་སོ་སོ་ནས་སློབ་གཉེར་གྱི་ཆེད་དུ་ཕེབས་པའི་སེར་སྐྱ་ཚང་མ་བསྡོམས་པ་ཡིན་ན། ཨ་ནི་1000་ལྷག་ཙམ་ཞིག་ཡོད་མེད་འགྲོ། ད་དེ་འདྲ་ཅིག་གི་བསམ་སྟངས་ཅིག་རེད་ཤག་གང་ལྟར་ཕྱིས་སུ་ད་ལྟ་རྒྱའི་བཙུན་པ་དབྱི་ཅན་ནཱ་ལེནྡྲའི་གཙུག་ལག་ཁང་ལ་ཕེབས་པའི་སྐབས་ལ་ཨ་ནི་དགེ་འདུན་པ་3000་དང་གྲྭ་ཚང་བརྒྱད་བྱས། དེ་ལ་གྲྭ་ཚང་བརྒྱད་གསུངས་པ་ཅིག་འདུག་ཨ་ནི་ཁང་ཚན་དེང་སང་གི་གདན་ས་གྲྭ་ཚང་ཁག་བགོ་བ་བྱས་པ་ཡིན་ན་ཁང་ཚན་300་ཙམ་ཅིག་ཡོད་པའི་སྐོར་དེ་ཁོ་རང་གི་ལམ་ཡིག་བམ་པོ་བཞི་པའི་ནང་ལོགས་ལ་གསལ་བསྡད་ཤག་འོ་དེ་འདྲའི་རྗེས་ལ་དེའི་སྐོར་དེ་ང་ཚོ་དེང་སང་གི་ཁང་དཀར་ཚུལ་ཁྲིམས་སྐལ་བཟང་ལགས་ཀྱིས་མཛད་པའི་ད་ལྟ་དེབ་ཐེར་སྔོན་པོ་གསར་མ་ཟེར་ཡ་ལ་སོགས་པ། འོ་དེ་ཚོའི་ནང་ལོགས་ལ་འཁོད་ཡོད་རེད། སྤྱིར་ད་ཐང་སན་བླ་མ་རེད། རྒྱ་ནག་གི་བཙུན་པ་དབྱི་ཅན་གཉིས་ཀ་རྒྱ་གར་ལ་ཕེབས། ཨ་ནི་གནས་ཡིག་ཟེར་བ་རེད། ད་ང་ཚོ་ལམ་ཡིག་བརྩམས་གནང་ཡོད་རེད། འོ་དེ་ཚོའི་ནང་ལ་བཤད་བྱས་པ་ཡིན་ན་དགེ་འདུན་པའི་ཞལ་གྲངས། འོ་དེ་ཚོའི་ལམ་ཡིག་ནང་ལ་ད་ལྟ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པའི་ཞལ་གྲངས་ ཨ་ནི་མ་མཐུན་པ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་མ་མཐུན་པ་དེ་ཚོའི་ཐད་ལ་ཡང་ང་ཚོ་ཕྱོགས་གཅིག་ནས་བལྟས་པ་ཡིན་ན་ནཱ་ལེནྡྲ་ལ་ཡང་སླེབས་པའི་དུས་ཚོད་སྔ་ཕྱིའི་ཁྱད་པར་ཡོད་རེད། དེ་འདྲ་ཡིན་དུས་ད་དུས་ཚོད་སྔ་ཕྱིའི་ཐོག་ནས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པའི་ཞལ་གྲངས་ལ་ཨ་ནི་མང་ཉུང་གི་ཁྱད་པར་ཡིན་ཆོག་པ་འདྲ་པོ་གཅིག་རེད། དཔེ་ཆ་བཞག་པ་ཡིན་ན་རྒྱ་ནག་ད་ལྟ་ཐང་སན་བླ་མ་རྒྱ་གར་ལ་སློབ་སྦྱོང་གནང་། ཨ་ནི་མཐའ་མ་རྒྱ་ནག་ལ་ཕར་ཕྱིར་ལོག་ཕེབས་པའི་སྐབས་ལ་ཨ་ནི་ཕྱི་ལོ་643་ནས་བྱས་པ་ཅིག་ལོ་28་ཀྱི་རྗེས་ལ་ཕྱི་ལོ་ཨ་ནི་671་གི་ལོ་ལ་གཞི་ནས་ད་ལྟ་བཙུན་པ་དབྱིག་ཅན་རྒྱ་གར་འཕགས་པའི་ཡུལ་ལ་ཕེབས་པ་རེད། དེ་ཡིན་དུས་ད་ལོ་ག་ལ་གང་འཚམ་ཅིག་རྗེས་ལ་ཡིན་པ་ཡིན་ཙང་དེའི་རིང་ལ་ཡང་ཨ་ནི་དགེ་འདུན་པའི་ཞལ་གྲངས་ལ་སོགས་པ་དེ་ཚོ་ལ་ཡང་ཨ་ནི་འགྱུར་བ་འགྲོ་སྲིད་པ་དང་། གཅིག་རྒྱུ་མཚན་གཅིག་དེ་རེད། དེ་མ་ཡིན་པའི་ཡང་དུས་རབས་བརྒྱད་པའི་དུས་འགོ་དེ་འདྲའི་ཙམ་ཞིག་ནས་རྒྱ་གར་འཕགས་པའི་ཡུལ་ལ་ད་རིམ་པ་བྱས་ནས་ང་ཚོ་པཱ་ལའམ་ཡང་ན་སྐྱོང་བའི་རྒྱལ་རབས་ཀྱི་སྦྱིན་བདག་བྱས་པའི་ད་ཨུ་ཏན་ཏ་པུ་རི་རེད། པི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ལ་སོགས་པ་དེ་ཚོ་རིམ་པ་བྱས་ནས་དེའི་རྗེས་ལ་ཕྱག་བཏབ་ནས་བྱུང་བ་རེད། འོ་དེ་འདྲ་ཡིན་དུས་ད་ནཱ་ལེནྡྲའི་ཨ་ནི་དགེ་འདུན་པའི་ཞལ་གྲངས་མཚོན་པ་ཡིན་ནའི་གནས་སྟངས་ལ་ཡང་དང་ག་ས་ག་ལ་ཡང་ཨ་ནི་འགྱུར་བ་ཕལ་ཆེར་ཕྱིན་པ་མེད་འགྲོ། དེ་ལ་ཡང་དགོངས་པ་བཞེས་གཅིག་འདུག་ད་དེ་འདྲ་གི་ང་ཚོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པ་དེ་ཚོའི་ཞལ་གྲངས་དེ་ད་མ་མཐུན་ག་རེ་ཡོད་མེད་ག་ཚོད་ཡོད་མེད་དེ་གོང་ལ་ཞུས་ཟིན་པ་རེད། ད་དགེ་འདུན་པ་དེ་ཚོའི་དམིགས་བསལ་གྱི་རྒན་གཞོན་གྱི་གོ་རིམ་དུས་རྒྱུན་འགྲོ་སྟངས་དབང་དུ་བཏང་བ་ཡིན་ན་མཁས་དབང་དགེ་འདུན་ཆོས་འཕེལ་ལགས་ཀྱིས་མཛད་པའི་ད་ལྟ་གཏམ་རྒྱུད་གསེར་གྱི་ཐང་མ་དེའི་ནང་ལ་དེ་འདྲ་གསུངས་ཤག་དེ་ནས་བ་ལ་ཏི་ཀྱ་སྟོབས་ཀྱི་ཉི་མའི་བུས་དེའི་བྱང་ཤར་དུ་གཙུག་ལག་ཁང་བརྩིགས་ཤིང་ཕྱོགས་བཞིའི་དགེ་འདུན་རྣམས་སྤྱན་དྲངས་ནས་དུས་སྟོན་ཆེན་པོ་བྱས་ནས་ཕུལ། དགེ་འདུན་བཅས་ནས་རྒྱལ་པོ་རང་ཉིད་ཀྱང་དད་དེ་རབ་ཏུ་བྱུང་། ཐམས་ཅད་ཀྱིས་གྲལ་མཇུག་ཏུ་བཞག་པས་ངོ་ཚ་ནས་དགེ་འདུན་ལ་གསོལ་བ། དེས་ཕྱིས་བསྙེན་པར་མ་རྫོགས་པ་རྣམས་ལོའི་རྒན་རིམ་གྱིས་སྡོད་པའི་གནང་བ་བྱས་པས་ཕྱིས་ཀྱི་བར་དུ་གནས། སྲོལ་དེ་ནཱ་ལེནྡྲ་ལས་གཞན་རྒྱ་གར་ན་མི་སྐད་གསུངས་ཤག་དེ་ཡང་དཔལ་ནཱ་ལེནྡྲ་གཙུག་ལག་ཁང་གི་ད་དགེ་འདུན་པའི་གོ་རིམ་གྱི་རྒན་གཞོན་བཞུགས་སྟངས་དེ་ཐུན་མོང་མ་ཡིན་པ་ཅིག་འདུག་བ། ཨོ་ལགས་སོ། ད་དེ་ནས་ས་བཅད་གཉིས་པ་དེ། དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པའི་ཐུན་མོང་མ་ཡིན་པའི་ཨ་ནི་ཕྱག་ལེན་ག་རེ་ཡོད་པ་དེའི་སྐོར་དེ་ང་ཚོ་བོད་པའི་ཡིག་ཆ་དང་ཨ་ནི་རྒྱ་ནག་གི་བཙུན་པ་ཚོའི་ལམ་ཡིག་དང་དེ་ཚོའི་ནང་ལ་གསལ་བ་དེ་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡིན། མདོར་བསྡུས་བྱས་དེ་ཡིན་དུས་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པའི་སྤྱི་ཡོངས་ང་ཚོ་ཉིན་ཞག་ཕྲུགས་གཅིག་གི་ཕྱག་ལེན་དེ་ཨ་ནི་བདེན་གླིང་བཙུན་པ་ཡིད་ཅན། ད་ཡིད་ཅན་དེ་ལ་ཅིག་གོང་ལ་ཞུས་པ་ནང་བཞིན་རེད། ཕྱི་ལོ་ཨ་ནི་635་ནས་713་བར་བྱོན་པ། ད་ཁོ་རང་གིས་མཛད་པའི་རྒྱ་གར་ཡུལ་དུ་བྱོན་པའི་ཐང་གི་བཙུན་པའི་ཕྱག་དེབ་དང་ཅིག་ནང་བཞིན་བྱས། ད་ཤོག་གྲངས་དེ་105་ནས་113་བར་དུ་དཔལ་ནཱ་ལེནྡྲ་གཙུག་ལག་ཁང་གི་དགེ་འདུན་པའི་སྐོར་དེ་གསལ་བ་དེ་ནི་མང་ཆེ་ཤོས་ཡིན། འོ་དེའི་ནང་ལོགས་ལ་ད་སྤྱི་ཡོངས་རྒྱ་གར་ལ་ཡང་ཨ་ནི་རྒྱལ་ཕྲན་ལྔ་ལས་གྲུབ་པའི་ཨ་ནི་གནས་མཆོག་ཏུ་གྱུར་པ། རྒྱ་གར་འཕགས་པའི་ཡུལ་ད་དགོན་སྡེ་ཆེན་པོ་གྲངས་ཀྱིས་མ་ལང་པ་དེ་འདྲ་མང་པོ་ཡོད་རེད། དེའི་ནང་ལ་ད་གནས་དེ་ལ་ཡང་ཨ་ནི་ད་དཔལ་ནཱ་ལེནྡྲ་གཙུག་ལག་ཁང་ཆགས་སའི་གནས་དེ་ལ་ཡང་ཨ་ནི་ཡུལ་ཕྱོགས་ག་ས་གང་གི་ད་གཙུག་ལག་ཁང་ག་རེ་ཡིན་པ་ཡིན་ནའི་དེ་ཚོའི་ཨ་ནི་དགོན་པའི་ནང་ལོགས་ལ་སྤྱི་ཡོངས་ང་ཚོ་དུས་ཚོད་ཚད་འཛིན་སའི་ཨ་ནི་ཆུ་ཚགས་དུས་ཚོད་རེ་རེ་བཀལ་ཡོད་རེད། ང་ཚོ་ཆུ་ཚོད་ཟེར་དེ་ཐོག་མ་ཨ་ནི་ཆུ་ཚགས་ཀྱི་དུས་ཚོད་ཀྱི་དེ་འདྲའི་གི་ཚད་འཛིན་དེ་ཆུ་ཡི་ཚད་འཛིན་པ་ཡིན་ཙང་དེ་ནས་ང་ཚོ་ཕྱིས་སུ་ད་དུས་ཚོད་ཀྱི་སྐོར་འཕྲུལ་ཆས་བཟོས་ནས་ཆུ་ཚོད་ཟེར་མིང་བཏགས་པ་རེད། འོ་འདི་ཐོག་མ་དེ་འདྲའི་བཀལ་ཡོད་རེད། ཉིན་ཞག་ཕྲུགས་གཅིག་གི་དུས་ཚོད་ད་ཉིན་ལན་གསུམ་མཚན་ལན་གསུམ་བྱས་ཉིན་ཞག་ཉིན་མཚན་དུས་དྲུག་དབྱེ་བ་ཕྱེ་གི་ཡོད་ཙང་། ཉིན་ཞག་ཕྲུགས་གཅིག་གི་ཨ་ནི་དུས་མཚམས་དབྱེ་བ་ཕྱེ་སྟེ་ཧ་ཅང་གི་ལས་སླ་པོ་ཡོད་རེད། དེ་འདྲའི་ཐོག་ནས་ཨ་ནི་ཉིན་མཚན་དུས་དྲུག་གི་དབྱེ་བ་ཕྱེ་ནས་ཨ་ནི་ཉིན་མཚན་དུས་དྲུག་ལ་བསྟུན་པའི་ཨ་ནི་ཆོ་ག་ཕྱག་ལེན་གྱི་ཉམས་ལེན་གནང་སྲོལ་དེ་འདྲ་ཡོད་རེད། དེ་ཡིན་དུས་ད་ཕྱག་ལེན་དེའི་སྤྱི་ཡོངས་ཀྱི་ང་ཚོ་ད་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེའི་གསུང་ད་ང་ཚོ་འདུལ་བའི་གཞུང་དང་མཐུན་པ་ཨ་ནི་མཚན་འདོན་དང་མཚན་མེད་གཉིས་ལ་ཡང་དབྱེ་བ་ཕྱེ་ནས་ཨ་ནི་ཁ་འདོན་འདོན་ཡ་རེད། སྒོམ་སྒྲུབ་བྱེད་ཡ་རེད། ཨ་ནི་མཚན་གྱི་དཀྱིལ་ལ་ཨ་ནི་མར་གཟིམ་དགོས་ལ་སོགས་པ་རང་དབང་གི་སྒོ་ནས་ངལ་གསོ་བྱེད་ལ་སོགས་པ་དེ་འདྲ་ཡོད་རེད། ཨ་ནི་དུས་ཚོད་ཚད་འཛིན་སའི་ང་ཚོ་ཆུ་ཚོད་ཀྱི་ཚབ་ཀྱི་ཆུ་ཚགས་དུས་ཚོད་དེ་ཨ་ནི་ག་འདྲས་སེ་གྲུབ་དུས་ག་འདྲས་སེ་གྲུབ་ཀྱི་ཡོད་མེད། ཨ་ནི་དུས་ཚོད་བསྟུན་ཚུལ་ལ་སོགས་པ་དེ་ཚོ་ཞིབ་ཅིང་ཕྲ་བ་དེ་ཨ་ནི་ཁོ་རང་གིས་མཛད་པའི་ད་ལྟ་ལྷོ་རྒྱ་མཚོ་ནས་སྤྲིངས་པའི་དམ་ཆོས་འདུལ་བའི་སྐོར་གྱི་ཨ་ནི་འཕྲིན་གསལ་དེའི་ནང་ལ་བཀོད་ཡོད། འདི་བཀོད་ཡོད་པ་ཡིན་ཙང་ད་ལྟ་བཙུན་པ་ཡིད་ཅན་གྱི་ལམ་ཡིག་འདིའི་ནང་ལོགས་ལ་ཨ་ནི་གནས་སྐབས་རིང་ག་བཏང་སྙོམས་བྱ་ཅེས་བཀོད་ཀྱི་མེད། འོ་འདི་གསུངས་ཤག་དེ་ཡིན་དུས་ད་དེ་ཚོ་སྐོར་ཞིབ་ཕྲ་ཨ་ནི་ཆུ་ཚགས་ཀྱི་གྲུབ་ཚུལ་ལ་སོགས་པ་དེ་ཚོ་གསུང་གཞན་དག་ནང་ལ་བཀོད་པ་དེ་ཚོ་ལ་ཡང་གཟིགས་དགོས་ཀྱི་ཡོད་ས་རེད། ཡང་ད་ལྟ་རྒྱ་ནག་གི་བཙུན་པ་ཡིད་ཅན་གྱི་ལམ་ཡིག་ད་ག་རེའི་ནང་ལོགས་ལ་ཨ་ནི་དགོན་པའི་ནང་གི་དགེ་འདུན་པ་དེ་ཚོའི་ཨ་ནི་ཆོ་ག་ཕྱག་ལེན་དང་ཨ་ནི་འདུལ་ཁྲིམས་སྲུང་སྟངས་ལ་སོགས་པ་དེ་ཚོ་ཀྲོན་ཧྥང་ལུའུ་ཟེར་དེ་དང་དེ་ནང་བཞིན་གྱི་ད་ལྟ་ལྷོ་རྒྱ་མཚོ་ནས་སྤྲིངས་པའི་འཕྲིན་ཡིག་གཉིས་ཀྱི་ནང་ལོགས་ལ་ཡང་གསལ་པོ་བྱས་བཀོད་ཡོད། དེ་ཡིན་དུས་ད་ལྟ་ལམ་ཡིག་དེ་ལ་ཡང་ཨ་ནི་བསྐྱར་དུ་བཀོད་མེད་གསུངས་ཤག་དེ་ཡིན་དུས་ད་ལྟ་ལྷོ་རྒྱ་མཚོ་ནས་སྤྲིངས་པའི་འཕྲིན་ཡིག་ལ་སོགས་པ་དེ་ཚོ་དམིགས་བསལ་གྱི་དཔྱད་གཞིའི་ཡིག་ཆ་རག་མ་སོང་། དེར་མ་རག་པ་ཡིན་ཙང་ཨ་ནི་དེ་ཚོའི་ནང་ལ་ག་རེ་གསལ་ཡོད་མེད་ཞིབ་ཕྲ་ག་འདྲ་གསལ་ཡོད་མེད་དེ་གཙོ་བོ་ཕྱོགས་སྒྲིག་རབ་བྱེད་ཐུབ་མ་སོང་། རྣམ་པ་ཚོ་ལ་དེ་དང་འབྲེལ་ནས་ཨ་ནི་ངོ་སྤྲོད་བྱེད་ཐུབ་མ་སོང་དེ་ཞུ་བ་ཡིན་གསལ་བཤད། དེ་ནང་བཞིན་གྱི་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པའི་ཕྱག་ལེན་ཧ་ཅང་གི་ དམ་པོ་ཡོད་པ། དེ་ཚོའི་དམ་པོ་ཡོད་པ་མཛད་སྟངས་སྐོར་དེ་ང་ཚོ་རྒྱལ་མཆོག་ལྔ་པ་ཆེན་པོ་ངག་དབང་བློ་བཟང་རྒྱ་མཚོས་མཛད་པའི་ཨ་ནི་འདུལ་བའི་ལས་སྦྱོར་ད་ལྟ་རྣམ་རྒྱལ་ཟིན་ཐོ། རྒྱལ་མཆོག་ལྔ་པ་ཆེན་པོ་དེ་1616་ལོ་ལ་འཁྲུངས་ནས་1682་ལོ་ལ་དགོངས་པ་རྫོགས་པ་རེད། རྒྱལ་མཆོག་ལྔ་པ་ཆེན་པོའི་ད་ལྟ་གསུང་འདུལ་བའི་ལས་སྦྱོར་ད་ལྟ་རྣམ་རྒྱལ་ཟིན་ཐོ་དེ་དེ་རེད། ག་ཟེར་བ་རེད། ད་ལྟ་གསུང་པོད་17་ད་ལྟ་ཀྲུང་གོ་བོད་རིག་པ་དཔེ་སྐྲུན་ཁང་གིས་2009་ལོ་ལ་པར་སྐྲུན་བྱས་པའི་ཤོག་གྲངས་212་ནང་ལོགས་ལ་དེ་འདྲའི་རྗེས་ནས་གསུངས་བཞག་དེ་ཡིན་དུས་ད་ངས་དེ་ནས་མར་ཁ་ཐུག་ཀློག་བཞག་ན་སྟབས་བདེ་མེད་འགྲོ་བསམ་གྱི་འདུག་འོ་དེའི་ནང་ལོགས་ལ། སྔོན་གྱི་འདུལ་འཛིན་ཁུངས་མ་འགའ་ཞིག་ནི་གཙུག་ལག་ཁང་ལྟ་བུའི་གནས་གང་ཡང་རུང་བར་བསྙེན་རྫོགས་ཀྱི་ལས་བྱེད་པའི་ཚེ། ཁང་པ་དེར་ཁ་སྐོང་དུ་ཚོགས་པ་རྣམས་མ་གཏོགས་པའི་དགེ་སློང་མི་འཇོག་ཅིང་། རྩིག་པའི་ཕྱི་རོལ་གྱི་འདོམ་གང་ཚུན་ལའང་སྲུང་མཁན་འཇོག་པ། ལྟ་ན་ལ་ཕྱག་ལེན་གཙང་བ་འདྲ་ཞིག་འདུག་ཀྱང་། དཔེར་ན་ཤྲཱི་ནཱ་ལེནྡྲ་ལྟ་བུའི་གཙུག་ལག་ཁང་དུ་ལས་བྱེད་པའི་ཚེ། ལྕགས་རིའི་ནང་གི་དགེ་སློང་མཐའ་དག་ཚོགས་པའང་འདུན་པ་འབུལ་དགོས་ཤིང་། དེ་འདྲ་བོད་དུ་འདུལ་བ་ཡུལ་ཆོས་ཀྱིས་བཏབ་ནས་མི་འགྲིག་ལ། དཀྱིལ་འཁོར་བའི་ལས་ལ་གཙུག་ལག་ཁང་གི་རྩིག་པས་ཆོད་པར་གསུངས་པ་བཞིན་ཁང་པ་རེ་མིག་ནང་དུ་ཡོད་པའི་རེ་ཁ་གཅིག་ཚུན་ལ་གནས་ཀྱི་བློ་མཐུན་བྱས་པས་ཀྱང་གྲུབ་བོ། འོ་དེ་ས་འདུལ་བའི་མིའི་ཆོ་གའི་འགྲོ་སྟངས་ཙམ་བྱས་ནས་ཤྲཱི་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་དམིགས་བསལ་ཕྱག་ལེན་དམ་པོ་ག་འདྲ་ཡོད་མེད་དེ་ཅིག་གསུངས་བཞག་ད་འདི་ནང་བཞིན་ཡང་ཕྱོགས་གཅིག་ནས་ཁ་སང་ད་རྒྱ་ནག་གི་བཙུན་པ་ཧྥ་ཤན། ད་ཧྥ་ཤན་དེ་དུས་ཚོད་ཧ་ཅང་གི་སྔ་པོ་རེད། སྤྱི་ལོ་374་ནས་462་བར་དུ་བྱུང་བ་དེ་ཆགས་ཀྱི་ཡོད་རེད། ད་ལྟ་ཧྥ་ཤན་གྱི་ལམ་ཡིག་དེ་ང་ཚོ་བོད་ཀྱི་དཔེ་མཛོད་ཁང་ནས་2010་ལོ་ལ་པར་སྐྲུན་ཞུས་པའི་ཤོག་གྲངས་ཨ་ནི་33་ནང་ལོགས་ལ་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པ་དེ་ཚོ་རྟག་ཏུ་ཨ་ནི་བཞུགས་སའི་གནས་དེ་ལ་ཡང་ཨ་ནི་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་དང་ཨ་ནི་ཀུན་དགའ་བོ་གསུམ་གྱི་མཆོད་རྟེན་ཡོད་རེད། ད་དེ་ཁ་སང་ཉི་མ་ང་ཚོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གང་དུ་ཆགས་པའི་གནས་ཟེར་དེ་ཞུས་པའི་འོ་ད་དེ་གཅིག་པ་རེད། ཨ་ནི་གཞན་ཡང་ད་ལྟ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་ཆོས་མངོན་པ་དང་ཆོས་འདུལ་བ་དང་ཆོས་མདོ་སྡེ་ཟེར་བྱས་ང་ཚོ་སྡེ་སྣོད་གསུམ་དེ་རེད་བ། འོ་མདོ་སྡེ་གསུམ་གྱི་གན་དྷོ་ལ་རྣམས་ཡོད་དོ་གསུངས་བྱས། ད་གན་དྷོ་ལ་ཟེར་དེ་སྤྱི་ཡོངས་ང་ཚོ་རྒྱ་གར་གྱི་སྐད་རེད། གན་དྷོ་ལ་ཟེར་དེ་བོད་སྐད་ལ་ཚུར་བསྒྱུར་བ་ཡིན་པ་ཡིན་ན་དྲི་གཙང་ཁང་གསུང་གི་ཡོད་རེད། ད་དྲི་གཙང་ཁང་ཟེར་དེ་སྤྱི་ཡོངས་ཀྱི་ང་ཚོ་དགེ་འདུན་གྱི་གནས་ཁང་མང་པོ་ཡོད་སའི་དབུས་ལ་ཡང་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་བརྙན་བཞུགས་སའི་ལྷ་ཁང་ཨ་ནི་ཕྱི་ཡི་རྣམ་པ་དེ་མཆོད་རྟེན་ཡིན་པ། ནང་ལོགས་ལ་ལྷ་ཁང་ཡིན་པ། འོ་དེ་འདྲས་དེ་ལ་གན་དྷོ་ལ་ཟེར་ཡོད་རེད། ཡང་ཕྱི་མཆོད་རྟེན་གྱི་དབྱིབས་ལ་ནང་དུ་ལྷ་ཁང་མང་ཉུང་འདྲ་མ་འདྲ་ཡོང་གི་ཡོད་རེད། འོ་ད་དེའི་སྤྱི་ཡོངས་ཀྱི་སྤྱི་མིང་ལ་ཡང་ང་ཚོ་གན་དྷོ་ལ་ཟེར་གྱི་རེད་ཅེས་དུང་དཀར་ཚིག་མཛོད་ཆེན་མོའི་ནང་ལོགས་ལ་གསུངས་པ་འོ་དེ་རེད། ད་གན་དྷོ་ལའི་འགྲེལ་བཤད་འདྲ་བོ་དེ་འདྲས་ཡིན་དུས་ད་རྒྱ་ནག་གི་བཙུན་པ་དེ་ཚོས་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་གནས་དེ་ལ་ཡང་ཟླ་བ་གཅིག་ཨ་ནི་རྒྱ་ནག་ནས་ཚུར་ཕེབས་ནས་ད་ནི་ཟླ་བ་མང་པོ་སྐུ་ལས་བསྐྱོན་ནས་ཡོང་པ་ཡིན་ཙང་ཨ་ནི་ངས་ཁ་སོར་ངལ་གསོ་བརྒྱབ། ཟླ་བ་གཅིག་ཙམ་རིང་ལ་ངལ་གསོ་བརྒྱབ་ནས་ད་ངལ་གསོས་པའི་རྗེས་ལ་ཡང་ཨ་ནི་དེ་སྐབས་དེ་དུས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་མི་སློབ་སྦྱོང་བྱས་ཏེ་མཐུན་རྐྱེན་ལ་སོགས་པ་དྲུང་ནི་ཁ་ས་ད་མཐུན་རྐྱེན་སྦྱར་མཁན་གྱི་སྐྱེ་བོ་དེ་ཚོས་ཨ་ནི་ཁོང་ཚོ་ལ་ཡང་ད་ཆོས་ཀྱི་སློབ་གཉེར་གནང་རོགས་གནང་ཟེར་བྱས་ཚུར་འབོད་སྐུལ་ཞུས་པ་ནང་བཞིན་བྱས་ནས་ཨ་ནི་ཞོགས་པའི་ནས་ཞབས་ཞུ་དུས་ཚོད་5་པ་ལ་ཡང་བཞེངས་ཨ་ནི་གསོལ་ཚིགས་བཞེས། ཨ་ནི་དགེ་འདུན་ཚང་མ་ལ་ཚུར་གདན་འཛོམས་པ་ཚུར་འཛོམས་བྱས་ཨ་ནི་རྒྱལ་བའི་གསུང་རབ་ཀློག་ཡག་ཨ་ནི་དེ་གསུང་རབ་ཀློག་ཡག་གི་ཚོགས་གྲོལ་བའི་རྗེས་ལ་ཡང་ད་ལྟ་ཤཱ་རིའི་བུའི་གདུང་རྟེན་གྱི་མཆོད་རྟེན་བཞེངས་པ་དེ་ཚོ་ལ་ཡང་ཨ་ནི་དྲི་ཞིམ་པོའི་ང་ཚོ་སྤོས་དང་དེ་འདྲའི་གི་བདུག་སྤོས་སྣ་ཚོགས་བདུག་གི་ཡོད་པ། ཨ་ནི་མཚན་མོ་ལ་ཡང་ཨ་ནི་ང་ཚོ་ག་ཚོད་རེད་མཚན་མོ་ད་དུས་ཚོད་རིང་པོ་ཡིན་པས་དེ་ཚོ་ལ་ཡང་མར་མེ་སྤར། ཨ་ནི་དེའི་རྗེས་ལ་ཡང་སྐྱེ་བོ་གཞན་དག་ཚོས་ང་ཚོ་མཆོད་པ་བྱས་ལ་སོགས་པ་དེ་འདྲས་བྱས་གནང་བཞུགས་འདུག་ད་ཤཱ་རིའི་བུ་དེ་སྔོན་མ་སྔོན་གྱི་དུས་ལ་ཡང་ཨ་ནི་སྤྱི་ཡོངས་ཀྱི་ང་ཚོ་བྲམ་ཟེར་གྱུར་པའི་མི་གཅིག་གི་རེད། ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་དུས་ལ་ཡང་ཨ་ནི་སྟོན་པའི་དྲུང་ལ་ཡང་ཡོང་བྱས་ཨ་ནི་རབ་ཏུ་བྱུང་བ། དེ་འདྲ་ཅིག་རེད། ཨ་ནི་མོའུ་འགལ་གྱི་བུ་ཆེན་པོ་དང་དེ་ནང་བཞིན་གྱི་འོད་སྲུང་ཆེན་པོ་ཡང་ཨ་ནི་ད་ག་ནང་བཞིན་རེད་ཟེར་བ་དེ་གསུངས་བཞག་དེ་ཡིན་ད་ག་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་འོ་དགེ་འདུན་པའི་ཞལ་གྲངས་དང་དེ་ནང་བཞིན་གྱི་ད་དགེ་འདུན་པ་དེ་ཚོའི་ཨ་ནི་འདུལ་བ་དང་མཐུན་པའི་ཕྱག་ལེན་ག་འདྲ་ཡིན་མིན། རྒན་གཞོན་གྱི་གོ་རིམ་ག་འདྲ་ཡིན་མིན། ཨ་ནི་ཉིན་ཞག་ཕྲུགས་གཅིག་གི་ད་ཉམས་ལེན་དང་འབྲེལ་བའི་ཐོག་ནས་གནང་སྒོ་ག་རེ་ག་རེ་ཡིན་མིན། ད་དགེ་འདུན་པ་ཚོའི་འོ་སྐོར་དེ་ད་མདོར་བསྡུས་ཀྱི་ས་བཅད་གཉིས་རེ་དགོས་རེད། དེ་ཡན་ཆད་ནས་ཞུས་ཟིན་པ་ཡིན། ཨ་ནི་དེ་རིང་འདིའི་མཚམས་འཇོག་ཞུ་གི་ཡིན། ཡང་དེའི་འཕྲོས་དེ་སང་ཉིན་ཡང་རང་ནས་སླེབས་སོང་ནས་ཨ་ནི་ངོ་སྤྲོད་མུ་མཐུད་ཞུ་ཆོག་ཞུ་ཡིན། ཐུགས་རྗེ་ཆེ།